ད་དེ་ཡང་ཇི་སྐད་དུ། ཨ་ནི་ད་འཛམ་གླིང་ཡོངས་གྲགས་ལ་ད་བྱང་ཆུབ་སེམས་དཔའ་འཁྲུལ་མེད་ཡིན་པ་ད་ངོས་འཛིན་ཡོད་བསྡད་པ་ཅིག་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་པ་རེད། ད་ཁོང་གིས་མཛད་བཞག་པའི་སྤྱོད་འཇུག་དེ་ད་བློ་སྦྱོང་གི་རྩ་བ་རུ་ཆགས་བསྡད་ཡོད་རེད། བློ་སྦྱོང་ཟེར་དེ་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། སྤྱིར་ང་རང་ཚོའི་མི་ད་ཆོས་ཡོངས་རྫོགས་ལ་བློ་སྦྱོང་གི་ཡོད་རེད། བློ་ལ་བཅོས་བསྒྱུར་གཏོང་གི་ཡོད་རེད། ད་དེའི་ནང་ཚན་ནས་པའི་སྤྱི་མིང་བྱེ་བྲག་ཏུ་ཕར་བཏགས་ནས་བྱང་ཆུབ་ཀྱི་སེམས་ཀྱི་ད་ཐོག་ནས་ཨ་ནི་བདག་གཅེས་འཛིན་རང་གཅེས་འཛིན་དེ་ཕར་དམིགས་སུ་བསལ་ནས་ད་སྦྱངས་ནས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་མཐའ་མེད་པ་ཅིག་ད་སྒྲུབ་ཡག་གི་གཞུང་བྱེ་བྲག་ཏུ་ཨ་ནི་བོད་སྐད་ད་དོན་བྱེ་བྲག་ཏུ་ཡོད། ད་ག་ཚོད་རེད། དེ་འདྲ་འདྲ་བའི་ད་བརྗོད་བྱ་བྱེད་མཁན་གྱི་གཞུང་ཨ་ནི་ཞི་བ་ལྷ་ཡི་ད་གཞུང་སྤྱོད་འཇུག་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་ལམ་རིམ་དང་བློ་སྦྱོང་གསུངས་བསྡད་ཡག་གི་ལམ་རིམ་གྱི་ཁུངས་གཏུགས་ས་ལམ་སྒྲོན་ཞེས་པ་ཆེན་མོ་ངས་དེ་ནས་ཡང་ཁུངས་གཏུགས་ན་ཤེར་ཕྱིན། ད་ཨ་ནི་ག་ཡིན་ན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་ཨ་ནི་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་དང་དེ་ཚོ་ཆགས་མེད་འགྲོ། ཨ་ནི་བསླབ་བཏུས་ཞི་བ་ལྷའི་བསླབ་བཏུས། ད་བློ་སྦྱོང་གི་ཁུངས་གཏུགས་ས་མདོ་ཕལ་པོ་ཆེ། གཙོ་བོ་མདོ་ཕལ་ཆེར་མེད་འགྲོ། ད་དེ་ནས་མར་བྱས་ནས་བསྟན་བཅོས་ཀྱི་ནང་ལ་ཡ་ད་ཞི་བ་ལྷའི་ཨ་ནི་ད་སྤྱོད་འཇུག་ཟེར། ད་དེ་ལྟ་བུའི་ནི་སྤྱོད་འཇུག་ནས་ཨ་ནི་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་པའི་སྐབས་ལ་དེ་འདྲ་གསུངས་པ་ཡིན་པ་རེད། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ། འཛམ་བུ་གླིང་རེད་པ་རེད། ད་གང་ལྟར་བས་ཁམས་གསུམ་ན་ཨ་ནི་ཅིག་པའི་ཡིད་དུ་འོང་ཤོས་དེ་ག་རེ་ལབ་ན་བརྩེ་བ་ཟེར་ཡ་དེ་ཕལ་ཆེར་རེད། ད་ཕྱིའི་དངོས་པོ་ཟེར་ཡ་དེ་གཅིག་ལ་ཕ་གི་ཡིད་དུ་འོང་བ་སྣང་ནས་གཅིག་ལ་ཡིད་དུ་འོང་བ་སྣང་མིན་ན་ཐེ་ཚོམ་རེད། དཔེར་ན་ང་རང་ཚོ་མི་ལ་ཡ་ཨ་ནི་ཅིག་ཡིད་དུ་འོང་བ་སྣང་བསྡད་པ་དེ་དུད་འགྲོ་ཚོས་ཡིད་དུ་འོང་བ་ཅང་སྣང་གི་ཡོད། ད་ག་ནང་བཞིན་གྱི་དཔེར་ན་མི་ལ་ཡིད་དུ་འོང་བ་སྣང་བསྡད་པ་དེ་ལྷ་ལ་ཡིད་དུ་འོང་བ་ཅང་སྣང་གི་ཡོད། ད་བརྩེ་བའི་བསམ་པ་ཟེར་བསྡད་དེ་ལྷ་མི་དུད་འགྲོ་དམྱལ་བ་སུ་དང་སུ་ཡིན་ནའི་ཐམས་ཅད་ལོག་ལ་ཡ་ཡིད་དུ་འོང་བ་མཐོང་ཡ་རེད་ཤག་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་དེ་ཁོ་ན་ཉིད་ཟེར་ཡ་འདི་ནང་པ་རང་གི་ནང་ལོགས་ལ་ཨེ་ནི་ལྟ་བ་དེ་ཡིད་དུ་མི་འོང་བ་མཐོང་མཁན་འཛག་ཏུ་ཡོད་པ་རེད། དེ་ལྟར་ན་ཡང་ཕན་པའི་བསམ་པ་ཟེར་བསྡད་ཡ་དེ་ཆོས་ལུགས་ཚང་མ་ལོག་གི་ཨེ་ནི་བརྩེ་བའི་བསམ་པ་བྱམས་བརྩེ་ཟེར་བསྡད་ཡ་དེ་ད་ཐམས་ཅད་ལོག་གི་འདོད་བསྡད་ཡ་ཐམས་ཅད་ལོག་གི་དགོས་ཡ་ཅིག་བརྩིས་པ་རེད། ཆོས་མེད་མཁན་གྱི་མི་ཚོ་ཡིན་པ་ཡིན་ན་ཡང་བརྩེ་བའི་བསམ་པ་ཟེར་ཡ་དེ་ཚང་མ་ལོག་ལ་དགོས་ཀྱི་ཡོད་རེད། ད་བས་ད་ཁོང་ཁྲོའི་གོང་བུ་ཡིན་བསྡད་མཁན་གྱི་མི་ཚོ་ལ་ཡིན་ནའི་ཁོ་རང་ལ་གཞན་ཞིག་གིས་བརྩེ་བའི་རྣམ་འགྱུར་བསྟན་ན་ཁོང་སྐྱིད་པོ་ཡོང་གི་རེད་མ་གཏོགས་ཨ་ནི་མ་སྐྱིད་པ་ཕལ་ཆེར་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་བརྩེ་བའི་བསམ་པ་ཟེར་བསྡད་ཡ་འདི་ཐམས་ཅད་ལོག་ལ་ཡིད་དུ་འོང་བ་ཞིག་རེད་ཤག་རེད་པ། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་བརྩེ་བའི་བརྩེ་སྟངས་ཁོ་ལ་འཕྲལ་སེལ་གྱི་ཅིག་ད་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་ལ་ཅིག་ད་མནར་བསྡད་པ་ལ་ཡ་གང་དྲག་ཅི་དྲག་ད་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བརྩེ་བ་དེ་ཡག་པོ་ད་རེད་དེ་ཡིན་ནའི་རྒྱ་ཆུང་ཆུང་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་དེ་ཙམ་དུ་མ་ཟད་པའི་འདུ་བྱེད་ཀྱི་སྡུག་བསྔལ་དེ་ཙམ་དུ་མ་ཟད་པའི་སྡུག་བསྔལ་གྱི་རྩ་བ་ཨ་ནི་ཉོན་མོངས་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་ཡོད་པ་མཐའ་དག་ལ་ཡ་ཨ་ནི་གང་དྲག་བསམ་པ། དེ་འདྲ་འདྲ་བའི་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་བྱུང་ན་བསམ་པའི་དེ་འདྲའི་གི་ད་ཕན་པའི་བསམ་པ་བརྩེ་བའི་བསམ་པ་དེ་ད་འགྲན་པའི་ཟླ་དང་བྲལ་བ་ཡིན་པ་རེད། ལེགས་ཚོགས་ཐམས་ཅད་ཀྱི་ད་འབྱུང་གནས། ད་བསམ་པ་འདི་གིས་ལེགས་ཚོགས་ག་རེ་ཡིན་ནི་བས་སྦྱིན་གྱི་ཡོད་རེད་ཟེར་བ་ཡིན་ན། ད་སྙིང་རྗེའི་བསམ་པ་མཐའ་མེད་པ། བླ་ན་མེད་པའི་སྙིང་རྗེའི་བསམ་པ་འདི་སྐྱེས་པ་ཡིན་ན། དེའི་སྟོབས་ཀྱིས་ཨ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་སྐྱེ་ཡོང་གི་ཡོད་པ་རེད། དེས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། གཞན་གྱི་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་ཨ་ནི་སྐྱེ་གི་ཡོད་པ་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྙིང་རྗེའི་བསམ་པ་ཟེར་ཡ་འདི་ད་ཨ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་བྱུང་བ་ཡིན་ན་ཐེག་པ་ཆེན་པོའི་རིགས་སད་པ་ཟེར་གྱི་ཡོད་རེད། ད་གང་ལྟར་དེ་འདྲ་འདྲ་བའི་ད་སྙིང་རྗེ་དེ་ད་དཔེ་དངོས་གནས་དྲང་གནས་དཔེ་ངོ་མཚར་ཞིང་རྨད་དུ་བྱུང་བ། ད་ དེ་ལ་པའི་ག་སོགས་རེད་པའི་གོ་བ་ཆགས་པ་ཙམ་ལ་ཡིན་པའི་སེམས་ཀྱི་གཏིང་ལ་ཡང་སྤྲོ་སྣང་སླེབས་ཡ་ཅིག་ཏན་ཏན་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་འདྲ་བའི་ད་ཕན་པའི་བསམ་པ་འབའ་ཞིག་ཡོད་བསྡད་མཁན་གྱི་དེ་འདྲའི་འདྲ་བའི་ད་ཅིག་བསམ་པ། དེ་ཡང་ཅིག་ཨ་ནི་སྙིང་བརྩེ་བ་ཙམ་མ་ཡིན་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་ཨ་ནི་སྙིང་རྗེ་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་བསམ་པའི་བསམ་བློ་ཡོད་པ་དེ་དངོས་སུ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ཐུབ་མཁན་གྱི་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ། ཕྱིན་དྲུག་གི་ཉམས་ལེན་གྱི་དང་བཅས་ཏེ། ཨོ་དེ་འདྲ་འདྲ་པོ་ཅིག་གིས། ད་དེ་འདྲ་འདྲ་པོའི་ནི་ག་སོགས་རེད་པས་ན་བྱང་ཆུབ་སེམས་དཔའ། ཨ་ནི་ཐབས་དང་ཤེས་རབ་ཀྱི་ད་ཉམས་ལེན་ལྔ་དེ་ངེས་ཀྱི་བྱང་ཆུབ་སེམས་དཔའ་དེ། ད་ང་ཚོ་མཐོང་བ་ཙམ་གྱིས་ཀྱང་དེ་ལ་ཡ་དངོས་གནས་ནི་ཅིག་ག་སོགས་རེད་པས་ཀྱི་ང་ཚོ་ག་ས་ཅིག་གུ་ད་ལྟ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། མཐོང་ཐོས་དྲན་རེག་སུ་འདྲ་བྱུང་བ་ཡིན་ན་ཡང་། ཨ་ནི། མཐོང་བ་དང་ཐོས་མཁན་སོ་སོའི་བསམ་པ་ག་ཡིན་ནའི་མེད་ནའི། མཐོང་བྱ། ཐོས་བྱ། དེའི་ངོས་ནས་བརྩེ་བའི་བསམ་པ་ད་མཐའ་ཡས་པ་ཅིག་ལ་ཉམས་ལེན་གྱི་མཐིལ་དུ་མཛད་ནས་དེ་འདྲ་གི་ད་ཁོ་རང་གི་ཞེ་ས་མ་ཞུས་ན། ལུས་ངག་ཡིད་གསུམ་ཡོངས་རྫོགས་ལ་དེ་བརྩེ་བའི་བསམ་པ་དེ་དེ་ཡི་ཕྱི་ཚུལ་ནང་ཚུལ་གྱི་བཟོ་འདྲ་ད་གྱུར་བསྡད་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་དངོས་གནས་ད་མཐོང་ཐོས་དྲན་རེག་སུ་ལ་ཡིན་ནའི་བི་གའི་ཕན་ཐོགས་ཡོང་བསྡད་ཡ་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་ཙམ་དུ་མ་ཟད་པའི་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཞེས་གསུངས་ཏེ། དེ་འདྲ་འདྲ་བའི་ད་སེམས་ཀྱི་དམ་པ་རིན་པོ་ཆེ། ཨེ་ནི་བྱང་ཆུབ་ཀྱི་སེམས་དེ་འདྲ་ཡིན་ནི་མངའ་བསྡད་མཁན་གྱི་ཡུལ་དེ་ལ་ཡང་གནོད་པ་ཞིག་བྱས་པ་ཡིན་ན་ཡང་། ཨེ་ནི། ངན་འབྲེལ་བྱུང་བའི་རྐྱེན་གྱིས་མ་འོངས་པ་ལ་ཡང་བྱང་ཆུབ་སེམས་དཔའ་དེའི་ཨེ་ནི་ག་སོགས་རེད་བརྩེ་བ་དང་། ཨེ་ནི་སྨོན་ལམ་དང་བདེན་མཐུ་དང་། ཨོ་དེ་འདྲ་ལ་བརྟེན་ནས་ཨ་ནི་མཐར་ཐུག་ཡང་རང་ལ་ཡང་ཕན་ཡ་ཡོད་བསྡད་པ་དེ་འདྲ་གསུངས་པ་ཡིན་པ་རེད། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཞེས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ང་རང་ཚོའི་སྲིད་པ་གསུམ་ལ། གཞི་དཔེར་ན་སྲིད་པ་གསུམ་ལ་ཡོད་པའི་སྐབས་ལ་ཡིན་ནའི་རེད། ལམ། ད་ཡིན་ནི། ག་སོགས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ད་ལམ་འདིའི་དེ་གི་ད་དེའི་སྐབས་ལ་ཡིན་ནའི་རེད། ཨ་ནི་མཐར་ཐུག་སངས་རྒྱས་ཀྱི་ས་ལ་ཡིན་པ་ཡིན་ནའི་རེད། ད་གང་ལྟར་ཕན་པའི་བསམ་པ་ཟེར་དེ་ད་འདི་ད་པའི་རྩ་བ་རུ་བྱས་ཡོང་གི་འདུག་ག་ང་ཚོ་གཞི་འཁོར་བ་ལ་གནས་པའི་སྐབས་ལ་ཡིན་ན་ཡང་བདེ་སྐྱིད་ཕྲན་བུ་ཡོང་ཡག་གི་གཞི་མ་རུ་ཁོ་ཕན་པའི་བསམ་པའི་སྒང་ལ་ཡོང་བསྡད་ཀྱི་ཡོད་རེད། བརྩེ་སེམས་ཟེར་ཡག་དེ་གི་ཡོང་བསྡད་ཀྱི་ཡོད་རེད། འཁོར་བ་ལ་གནས་པའི་སྐབས་ལ་ཡིན་ན་ཡང་། ཨ་ནི་ལམ་ལ་སློབ་པའི་སྐབས་ལ་ཡིན་ན་ཡང་ཐོག་མར་ཅིག་བརྩེ་བའི་བསམ་པས་ཨ་ནི་གཞན་ལ་ཡང་ཞིག་གནོད་འཚེ་བྱེད་ཡག་སྡོམ་ཡག་དེ་ནས་བརྩེ་བའི་བསམ་པ་དེ་ཤུགས་ཆེ་རུ་ཡང་གོང་དུ་འཕེལ་ཡོང་དུས་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡག་ད་ཨ་ནི་བརྩེ་བའི་བསམ་པ་དེ་ཡི་སྟོབས་ཀྱིས་གཞན་དོན་བདེ་བླག་ཏུ་སྒྲུབ་ཐུབ་ཡག་གི་ཨ་ནི་དཔེར་ན་དག་མ་དག་གི་ག་སོགས་རེད་སྒྱུ་མའི་ལུས་ཟེར་དེ་ཡག་དེ་ཚོ་བྲལ་ད། ད་དེ་ནས་ཡང་མཐར་གཏུགས་ཡོང་དུས་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཕྲིན་ལས་27གྱི་བདག་ཉིད་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་ནི་ཡོང་བསྡད་ཡག་ཅིག་དང་བཅོམ་ལྡན་འདས་དེ་ཉིད་ཀྱང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཕྲིན་ལས་རྒྱུན་མི་འཆད་དུ་གདུལ་བྱ་ལ་འཕྲོ་ཞིང་འཇུག་པ་མཛད་ཡག་དེ་ཐུགས་རྗེ་ཆེན་པོའི་དབང་གིས་བྱུང་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་དཔལ་ལྡན་ཟླ་བ་གྲགས་པས་ཀྱང་དབུ་མ་འཇུག་པའི་དབུ་ལ་ཡང་། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ཏེ། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་གསུང་ཡག་རོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ཆོས་གཅིག་གི་ནང་ནས་ཨེ་ནི། རང་གཞན་ལ་ཕན་པ་རྐྱང་རྐྱང་གི་བསམ་བློ་གཏོང་ཡག་སུ་གཅིག་ལ་ཡིན་ནའི་གནོད་འཚེ་བསམ་པ་གཏན་ནས་མི་བྱེད་ཡག་དེ་འདྲའི་གི་ད་བསམ་པ་ཡིད་དུ་འོང་བ་དེ་འདྲ་ཞིག་ད་ང་རང་ཚོས་ཉམས་ལེན་བྱེད་ཡག་ཡོད་བསྡད་པ་ཟེར་ཡག་དེ་སྐལ་བ་བཟང་པོ་ཡིན་པ་རེད། རེད་བ། ང་རང་ཚོས་ད་དེ་འདྲ་འདྲ་པོ་ཅིག་གི་ད་ཆོས་ཚུལ་ཅིག་ཨ་ནི་ཅིག་གོ་ཡག་ཡོད་བསྡད་པ། ཨ་ནི་གོ་ཡག་ཡོད་པ་ཙམ་དུ་མ་ཟད་པའི་ཏོག་ཙམ་ཅིག་སོ་སོའི་ངོས་ནས་ཡིན་ནའི་མོས་པ་རུ་ཞིག་སྐྱེས། ཨ་ནི་དད་པ་རུ་ཞིག་བྱས། ཆོས་ཚུལ་དེ་ལ་ཡང་རྗེས་སུ་ཡི་རང་རུ་སྐྱེས་ནས་ཐོབ་དགོས་དེ་ཡོད་མ་རེད་དེ་ཡིན་ནའི་ཅི་ཐུབ་ཐུབ་ཀྱིས། དེའི་ཕྱོགས་ལ་ཡང་ནི་བློ་དྲང་ཡག་རུ་དེ་འདྲའི་ཅིག་ད་ཡོང་ཡག་ཡོད་པ་དེ་བསོད་ནམས་ཆེན་པོ་ཡིན་པ་རེད། འོ་ཡ་ད་དེ་ལྟ་ན་ནི་བླ་མའི་ངོས་ནས་ཆ་བཞག་པ་ཡིན་ན་ཡང་ད་འདི་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་ལ་ཅིག་བཤད་ཡ་ཡོད་བསྡད་པ་དེ་བསོད་ནམས་ཆེན་པོ་ཡིན་པ་རེད། ཁྱེད་རང་ཚོ་སློབ་མའི་ངོས་ནས་ཆ་བཞག་ན་ཡང་དེ་འདྲ་འདྲ་པོ་ཅིག་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ། འོ་ཡ་དེ་འདྲའི་འདྲ་པོ་ཅིག་གིས་ནི་ཉན་རྒྱུ་ཡོད་བསྡད་པ་དེ་སྐལ་བ་བཟང་པོ་ཡིན་པ་རེད། འདི་ཡ། བསམ་པ་འདི་ཅིག་ང་རང་ཚོ་སུའི་རྒྱུད་ལ་ཅིག་སྐྱེ་རོགས་བྱས་ནས་ཨ་ནི་དངོས་གནས་སྐྱིད་པའི་སྐྱེ་འགོ་ཚུགས་པ་ཡིན་པ་རེད། ང་རང་ཚང་མ་ལ་སྐྱིད་པོ་འདོད་ཀྱི་ཡོད་རེད་མ་གཏོགས་སྡུག་པོ་ནི་ཅི་ཡང་འདོད་ཀྱི་མི་འདུག་བ། ད་དངོས་གནས་ཅིག་ངོ་ཐོག་གི་ད་བློ་བདེ་པོ། སེམས་པའི་བག་ཕེབས་པོ་སྐྱིད་པོ་ཅིག་འདོད་ཀྱི་འདུག་ན་བྱང་ཆུབ་སེམས་བསམ་བཏང་ན་ད་དེ་ལས་ལྷག་པ་ཅིག་དགོས་ཡ་མེད་པ་རེད་ཤག་ནམ་རྒྱུན་དུ་དྲན་བསྡད་ཀྱི་འདི་བཤད་བཤད་བསྡད་ཀྱི་ཡོད། ང་རང་ཚོ་བླ་མ་མཆོད་པའི་ནང་ལ་ཡ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་དེ་ནི། བྱང་ཆུབ་སེམས་ཟེར་དེ་ཡིན་ཐག་ཆོད་རེད། བསམ་པ་བཟང་པོ་ཟེར་དེ་དངོས་གནས་རེད་ད། རང་ཡིན་ནི། ཚེ་འདི་ལ་ཕན་གྱི་འདུག་བ། འདི་དང་། བར་དོ་ལ་ཕན་གྱི་འདུག་བ། ཤི་ཁ་ལྷ་མོ་དེ་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་བདེ་སེམས་ཡག་པོ་ཞིག་སྐྱེ་རོགས་བྱས་ན། སྐྱེ་བ་ཕྱི་མ་ཡག་པོ་ཡིན་པ་ཐག་ཆོད་ཆོད་པ་རེད། ག་རེ་ཟེར་ན། སྐྱེ་བ་ཕྱི་མ་སྡུག་ཅག་ཡོད་དེ། སྡིག་པས་བྱེད་ཀྱི་ཡོད་རེད། སྡིག་པ་བྱང་ཆུབ་ཀྱི་སེམས་ཀྱིས་དག་ཐུབ་ཀྱི་འདུག་བ། དེ་དང་མངོན་མཐོ་ལུས་རྟེན་ཕུན་སུམ་ཚོགས་པ་ཡོད་དེ་བསོད་ནམས་ཀྱི་ཐོག་ནས་སྒྲུབ་དགོས་པ་རེད། བྱང་ཆུབ་སེམས་ལས་ལྷག་པ་བསོད་ནམས་སྒྲུབ་ཡ་མི་འདུག་ག་ཚེ་འདི་དང་བར་དོ། ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། ད་འདི་སྲིད་པ་འཁོར་བ་ལས་གྲོལ་ཡ་དེ་བྱེད་ཀྱི་འདུག་བ། ག་རེ་ཟེར་ན་སྲིད་པ་འཁོར་བ་ལ་ཡ་འཁོར་ཡ་དེ་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། བདག་འཛིན་ཟེར་ཡ་དེ་གིས་རང་ཡང་ཕུང་གཞན་ཡང་ཕུང་གི་ཡོད་པ་དེ་བྱང་ཆུབ་སེམས་དཔའ་རྣམ་དཔྱོད་ཅན་གྱིས་གཟིགས་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་མཁན་ཅིག་གིས་བདག་འཛིན་དང་ལེན་ག་པར་བྱེད་ཀྱི་རེད། བདག་འཛིན་གྱི་གཞན་དབང་ལ་ག་པར་བཏང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྲིད་པ་འཁོར་བ་ལས་གྲོལ་ཡ། ཁོ་རང་སྲིད་པ་ལས་གྲོལ་ཡག་གི་ཆེད་དུ་བྱང་ཆུབ་སེམས་སྒོམ་པ་དང་མ་རེད་དེ། ཡིན་ན་བྱང་ཆུབ་སེམས་སྒོམ་པའི་ཞར་ལ་སྲིད་པ་ལས་གྲོལ་ཡག་བདེ་བླག་ཏུ་ཡོང་ས་རེད་བ། རེད་བ་ཡ། ས་དེ་འདྲ་ཡིན་དུས་སྲིད་ཞིའི་འཇིགས་སྒྲོལ་ཞི་བ་ལས་གྲོལ་ཡག་དེ་བྱང་ཆུབ་སེམས་ཁོ་ནའི་སྟོབས་ཀྱིས་ཞི་བ་ལས་གྲོལ་ཐུབ་ཀྱི་འདུག་མ་གཏོགས་གཞན། ལམ་ག་འདྲ་ཅིག་གིས་ཞི་བ་ཕྱོགས་གཅིག་པ་ལས་གྲོལ་ཐུབ་ཡག་མི་འདུག་བ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། ད་ཚེ་འདི་དང་ཕྱི་མ་གནས་སྐབས་མཐར་ཐུག་གི་འདོད་དོན་ཐམས་ཅད་ལ་འདིས་འགྲུབ་ཡོང་གི་འདུག་ག་དཔེར་ན་ང་རང་ཚོའི་མི་ཚེ་གཅིག་གི་དཔེ་འདོད་དོན་ཕལ་པ། ཚེ་རིང་པོ་འདོད་ནས་བྱང་ཆུབ་སེམས་སྒོམ་དང་སེམས་སྐྱིད་པ་ཡོང་གི་རེད། སེམས་སྐྱིད་པ་འདི་གིས་ལུས་བདེ་ཡོང་གི་རེད། གཉིད་སྐྱིད་པ་ཡོང་གི་རེད། ཁ་ལག་བྲོ་བ་ཆེ་ཡོང་གི་རེད། ཨ་ནི་མི་ཚང་མ་ལ་གཉེན་དུ་འགྱུར་གི་རེད། བྱ་བྱིའུ་ཚོའི་གཉེན་དུ་འགྱུར་གི་རེད། སྐྱིད་པོ་འདུག་ག་མི་ཚེ་རིང་པོ་ཡོང་གི་རེད། ཤེས་སོང་ཨ། རྒས་མ་རྒས་གོང་ནས་རྒས་ཡག་དང་ཤི་མ་རན་གོང་ནས་ཤི་ཡག་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། བྱང་ཆུབ་ཀྱི་སེམས་ཟེར་བསམ་པ་བཟང་པོ་དེ་ཏོག་ཙམ་བསམ་བློ་ཞིག་བཏང་ཐུབ་ན། རེད་དམ་པས་ལོ་གཞོན་གཞོན་ཡིན་པ་ཡིན་ན་ཡང་མི་དེ་ཀུན་ལ་རན་པ་བྱུང་གི་རེད། ལོ་དར་མ་ཕྱིན་པ་ཡིན་ན་ཡང་ཁོ་རྙོག་དྲ་བཟོ་མཁན་ཡོང་གི་མ་རེད། ཁོ་ཀུན་ལ་རན་པ་བྱུང་གི་རེད། ཀུན་ལ་ཕན་པ་བྱུང་གི་རེད། རྒད་པོ་རྒད་མོ་ཆགས་སོང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རུ་ཏོག་ཙམ་ཡོད་པ་ཡིན་ན་ཁོ་དངོས་གནས་རྒད་པོ་རྒད་མོ་ཕར་གྲོགས་པོ་བྱུང་གི་རེད། རྒད་པོ་རྒད་མོ་ཚང་མ་ལ་སུན་པོ་བཟོ་མཁན་དེ་འདྲ་བྱུང་ན་རྙོག་དྲ་འདུག་ག་ཨ་ནི་ཡང་ཚོ་ཞིག་ནས་སྤུ་གུ་ཚོ་ཡི་སུན་བྱས་ད་ང་ཚོའི་པཱ་ལགས་དང་པཱ་ལགས་དང་ཨ་མ་ལགས་ད་ཡིན་ན་བས་ཚང་མ་ལ་སུན་པོ་བཟོ་གི་ཟིན་སོང་ཆ་ཆོག་སྲིད་མི་འདུག་ག་ཨ་ནི་སྡུག་ས་དེ་ཆ་བཞག་པ་ཡིན་ན་ད་དེ་ནི་སྡུག་ཤི་རྒྱག་རྒྱུ་མི་འདུག་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་ད། ཕན་པའི་བསམ་པ་ཡག་པོ་ཅིག་བྱུང་ན་འོ་ད་སྤུ་གུ་ཡིན་ནའི་རྔན་པ་མང་རག་གི་རེད། སྤུ་གུ་ཚང་མ་ལོག་ལ་སྐྱག་རེ་རྒྱབ། ཚང་མ་ལོག་ལ་བསམ་ནག་བྱེད་མཁན་བྱུང་ན་སྤུ་གུ་ཁོ་གྱོང་རེད། ཁོ་རྔན་པ་རག་གི་མ་རེད། མི་སུས་བལྟས་ནས་ཁོ་བདག་པོ་རྒྱག་གི་མ་རེད། སེམས་པ་བཟང་པོ་ཞིག་ཡོད་ན་སྤུ་གུ་ཆུང་ཆུང་ཡིན་ནའི་སྐྱིད་པོ་ཡོང་གི་རེད། བར་མ་ཡིན་ནའི་སྐྱིད་པོ་ཡོང་གི་རེད། རྒད་པོ་རྒད་པོ་ཡིན་ནའི་སྐྱིད་པོ་ཡོང་གི་རེད། ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཚེ་ཕྱི་མ་ལ་སྐྱིད་པོ་ཡོང་གི་རེད། སངས་རྒྱས་དགྱེས་ཡག་གི་མཆོད་པ་དེ་འདི་རེད་ཤག་བྱང་ཆུབ་སེམས་སྒོམ་དང་བསམ་པ་བཟང་པོ་དེ་ཇི་ལྟར། རྒྱལ་བ་སྲས་དང་བཅས་པ་དགྱེས་ཀྱི་རེད་པ། རེད་པ་ཡ། དེ་འདྲ་ཡིན་དུས་ཙང་ནས་འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་བྱེད་འདུག་ག་གཏན་གྱི་གྲོགས་མཛོད། བར་ཆད་འདི་སྲུངས་འདུག་ག་ཁ་སང་ཞུས་པ་ནང་བཞིན་རེད། དགྲ་རབ་ཅིག་ལྟ་བུ་ཞིག་ང་ཡང་དེ་འདྲས་ཀྱི་གནོད་པ་བྱེད་མཁན་རེ་གི་ཐུག་ཡི་ཐུག་མ་བྱུང་ལ། གནོད་པ་བྱེད་མཁན་ཞིག་སླེབས་པ་ཡིན་ན་ཡང་ངས་བྱང་ཆུབ་སེམས་བསམ་བཏང་ཐུབ་ཀྱི་མེད་མི་ཤེས་ད། ད་བག་དྲོ་པོར་ཅིག་བསྡད་པའི་ཁ་ཐུག་ལ་ང་དེ་དྲན་ཡོང་གི། གནོད་པ་ཟེར་མཁན་སུ་ཡོད་རེད། གནོད་པ་ཟེར་མཁན་ཞིག་གང་ཡོད། སྙིང་རྗེ་འདུག་ག་ད། ཚང་མ་ལོ་གཉེན་རེད་མ་གཏོགས་འདི་དགྲ་ཡིན་ཟེར་ཕར་བཞག་ཞིག་དང་འདི་བགེགས་ཡིན་ཟེར་ཕར་བཞག་ཞིག་དང་འདི་གདོན་ཡིན་ཟེར་ཕར་བཞག་ཞིག་ག་པར་ཡོད། ལྷག་པར་དུ་ཡང་སྙིང་རྗེ་བའི་ཡུལ་རེད། ལྷག་པར་དུ་ཡང་བྱམས་པོ་བྱེད་སའི་ཡུལ་རེད་མ་གཏོགས་ཕར་ཕུད་ཡག་ཅིག་མི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་སྲིད་ཞིའི་འཇིགས་སྐྲག་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་གཅོད་སྲུང་ཟེར་ཏེ་ད་འདི་རེད་ཤག་རེད་བ་ཡ། ད་ང་རང་ཚོ་སོ་སོ་རྩ་བའི་བླ་མ་ལ་ཡ་པའི་ཕུར་ཚུགས་གསོལ་འདེབས་བསམ་གསོལ་འདེབས་འདི་བྱེད་དེ་ཡ་དེ་བླ་མ་དེ་ལ་ཡ་ག་ཚོད་རེད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཟེར་ནས་ལབ་ཐུབ་ས་ལབ་ཐུབ་ཡ་དེ་བླ་མ་ཁོ་རང་གི་ཐུགས་རྒྱུད་ལ་ཡ་བྱང་ཆུབ་སེམས་ཡོད་པའི་ཆ་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་བྱུང་བ་མ་གཏོགས་བླ་མ་ཁོ་རང་འཁོར་བ་ཐོག་མ་མེད་པ་ནས་དེ་འདྲ་ཅིག་ཁྱད་པར་ཁྱད་ཆོས་གང་མེད་པ་མི་གཅིག་པ་རེད་བ། མི་གཅིག་པ་རེད་དེ་ནང་གི་ཡོན་ཏན་དེ་འདྲ་ཞིག་དུས་ཙང་ནས་དེ་འདྲ་འདྲ་བའི་ད་མཚན་ཉིད་ཚང་བའི་བླ་མ་དེ་ཨ་ནི་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ནས་ལབ་ཐུབ་ཀྱི་ཡོད་རེད། བྱས་ཙང་ཀ་གང་ཟག་བྱེ་བྲག་པ་ཅིག་ལ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ལབ་ཐུབ་ཡ་དེ་རྩ་བ་བྱང་ཆུབ་སེམས་ཡོད་མེད་སྒང་ལ་ཐུག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་མཐར་གཏུགས་ན་ང་རང་ཚོས་ད་གཞི་འཁོར་བ་ལ་གནས་པའི་སྐབས་ལ་ཡིན་ནའི་འདྲ། ལམ་བགྲོད་པའི་སྐབས་ལ་ཡིན་ནའི་འདྲ། མཐར་ཐུག་རྣམ་མཁྱེན་ཐོབ་པའི་སྐབས་ལ་ཡིན་ནའི་འདྲ། ད་ང་ཚོའི་གཉེན་གཅིག་པུ་འདི་ཡིད་བཞིན་གྱི་ནོར་བུ་དགོས་འདོད་ཐམས་ཅད་སྟེར་བའི་ཡིད་བཞིན་གྱི་ནོར་བུ་འདི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་མ་གཏོགས་འགྲོ་ས་མེད་པ་ཐག་ཆོད་པ་རེད། གོ་སོང་ཨ་ཡ། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་འོ་ད། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱེད་དེ་དེ་འདྲ་བ། བདེ་བའི་འབྱུང་གནས་ལ་སྐྱབས་སུ་མཆི་ཞེས་འདི་གསུངས་པ་ཡིན་པ་རེད། ཨ་ནི་ཇོ་བོ་རྗེ་གིས་ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས་གསུངས་ཏེ་འདི་འདྲ་གསུངས་འདུག་བ། ཆོས་དེ་ད་ཆོས་གཅིག་ལ་དེ་ལས་ལྷག་པའི་ཆོས་མེད་པ་ཡིན་དུས་ཙང་ནས། སེམས་འདི་སྐྱེ་ཡག་གི་དོན་དག་ལ་ཡ་བསྐལ་པ་ནས་བསྐལ་པ་ལ་འགོར་ན་ཡང་འགྲིག་པ་རེད་གསུངས་བསྡད་ཡག་དེ་དཔེ་རེད་ཤག་འོ་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ད་རེས་དེ་འདྲ་རེད་པས། ད་ཐེག་པ་ཆེན་པོའི་ཆོས་ཨ་ནི་ཉན་བཤད་བྱེད་ཡག་གི་ད་གོ་སྐབས་བྱུང་བ་ང་རང་ཚང་མ་ལོ་སྐལ་བ་བཟང་པོ་ཡིན་བསམ་པ་བྱས། ཨ་ནི་སྐལ་བ་བཟང་པོ་ཅིག་སྐལ་བ་བཟང་པོ་ཙམ་ལ་མ་བཞག་པ་བྱས་བྱས་སོ་སོས་ལག་ལེན་གྱིས་ཉམས་ལེན་བྱས་ནས། ཅི་ཐུབ་ཐུབ་ཀྱིས་ང་ཚོ་སེམས་མ་རུངས་པ་འདི་ཅི་ཐུབ་ཐུབ་ཀྱིས་ད་སེམས་པ་བཟང་པོ་བྱུང་ཡག་ལ་ཕན་པའི་བསམ་པ་ཅན་ཅིག་ཡོང་ཡག་སུ་ལ་ཡིན་ནའི་གནོད་འཚེ་མ་བྱེད་ཡག་སུ་ལ་ཡིན་ནའི་ད་ག་སུ་ལ་སྡུག་ལ་མ་བྱ་མཁན་ཅིག་ད་འདི་བྱ་དགོས་པ་རེད། གོ་སོང་ཨ་ཡ། ད་དེ་འདྲ་འདྲ་བའི་ནི་སེམས་འདི་སྐྱེ་བ་ལ་ཡང་ཁོ་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ད་གཙོ་བོ་གཙོ་བོ་སྟོང་ཉིད་རྟོགས་པའི་སྟོང་ཉིད་ཀྱི་ལྟ་བ་དེ་ཏན་ཏན་ཆགས་བསྡད་ཡོད་རེད། དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཉན་རང་ཚོས་ཨེ་ནི། ཁོ་ཚོ་འཁོར་བ་ལས་ཐར་ཡག་གི་དོན་དག་ལ་ཡང་ད་སྟོང་ཉིད་ཉམས་ལེན་མཐིལ་དུ་བཟུང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཚོས་རྣམ་མཁྱེན་དོན་དུ་གཉེར་མཁན་དེ་གིས་ད་ཨེ་ནི། ཐོག་མར་བྱང་ཆུབ་ཀྱི་སེམས་སྐྱེས་པའི་གནས་སྐབས་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་ཡོད་ན་བྱང་ཆུབ་སེམས་སྟོབས་ཆེ་ཡོང་ས་ཏན་ཏན་རེད། སྙིང་རྗེ་ཆེན་པོ་སྐྱེ་ཡག་ལ་ཡ། ཨ་ནི། དེ་ཡི་ཁ་སོ་དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཡོང་དང་མ་ཡོང་ཟེར་དེ་སྙིང་རྗེ་ཆེན་པོ་ལ་ཐུག་པ་རེད། སྙིང་རྗེ་ཆེན་པོ་རྣམ་དཔྱོད་ཅན་གྱི་སྙིང་རྗེ་ཆེན་པོ་བྱུང་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་གྲོགས་བྱེད་དགོས་རེད་མ་གཏོགས་སྟོང་ཉིད་ཀྱི་ལྟ་བ་མེད་ན་ཁག་པོ་རེད་བ། ཞེས་ཆོས་བཟང་གི་སྙིང་རྗེ་རེད་མ་གཏོགས་རྣམ་དཔྱོད་ཅན་གྱི་སྙིང་རྗེ་ཕལ་ཆེར་ཁག་པོ་རེད། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ནས་ཡོང་དུས་ཙང་ནས་བྱང་ཆུབ་ཀྱི་སེམས་དེ་རྣམ་དཔྱོད་ཅན་གྱི་བྱང་ཆུབ་སེམས་རེད་ཤག་རྣམ་དཔྱོད་ཅན་གྱི་གཞན་ཕན་གྱི་བསམ་པ་རེད་ཤག་ངོ་མཚར་སྐྱེ་ཡ་རེད། ཧ་ལས་ཡ་རེད། རེད་དོ་ཨ་ཡ། དེ་འདྲ་ཡིན་དུས་ཙང་ནས་ད། སྟོང་ཉིད་ཀྱི་སྙིང་པོ་ཅན་ཟེར་ཡག་གི་ལམ་འདི་དངོས་གནས། སྙིང་ཁོང་རུས་པའི་གཏིང་ནས་ད་དད་པ་སྐྱེ་ཡག་དང་མོས་པ་སྐྱེ་ཡག་དང་དགའ་བ་སྐྱེ་ཡག་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་ནི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱས་པ་ལ་ཡ། ཨ་ནི་འོ་ད་འདིར་བཞག་བཀའ་གདམས་གོང་མ་འདི་ཡིན་ཏེ། རང་ལམ་རིམ་གྱི་ད་པའི་ཉམས་ལེན་པའི་སྙིང་པོ་འདི་བྱང་ཆུབ་སེམས་གསུང་གི་ཡོད་རེད། དཔེར་ན་ཇོ་བོ་རྗེའི་ལམ་སྒྲོན་ཤོག་ལྷེ་ཉུང་ཉུང་འདིའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་སྐོར་ལ་ཤོག་ལྷེ་མང་པོ་འདུག་ག་བྱང་ཆུབ་སེམས། ཨ་ནི་ཅིག་ག་ཚོད་རེད་བོད་སྐད་སྨོན་པའི་སེམས་བསྐྱེད་སྟངས་འདི་ཚོའི་སྐོར་དུ་མ་གསུངས་ཡོང་དུས་ཤོ་ལོ་ཀ་མང་པོ་ཐོན་ཡོང་གི་འདུག་ག་ཨ་ནི་བློ་སྦྱོང་ཆ་བཞག་ན་དེ་བས་ཀྱང་ནས་ད་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་ཉམས་བཞེས་གནང་ཡག་གཙོ་བོ་དེ་བློ་སྦྱོང་གི་ཉམས་ལེན་ཡིན་པ་རེད། ལམ་གྱི་རིམ་པའི་སྐབས་ནས་མར་གསུངས་པའི་ཨ་ནི་ལམ་དེའི་དེ་ངོ་བོ་མ་ནོར་བ་གོ་རིམ་མ་འཆོལ་བ་དེ་འདྲའི་ཅིག་གི་ཉམས་བཞེས་གནང་པའི་མཐའ་མའི་དུས་བབས་ས་དེ་བློ་སྦྱོང་གི་ཉམས་བཞེས་གནང་ཡག་དེ་ཡིན་པ་རེད། སྤྱོད་འཇུག་གཉེན་ལ་བརྒྱབ་ནས་ད་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་ཇོ་བོ་བཀའ་གདམས་པ་ཟེར་ཡག་གི་འོ་ད་ཅིག་ཕྱི་གཙང་བ་ནང་གཙང་བ་རྟགས་ཐུབ་པ་དེ་འདྲ་ཞིག་འདུག་ག་དེའི་ནང་ཚན་ནས་བཀའ་གདམས་གཞུང་པ་བ་ཟེར་ལབ་པ་ཡིན་ན་མི་འདྲ་ཅིག་ཡོད་པའི་བཟོ་ཞིག་འདུག་གཞན་དང་མི་འདྲ་ཅིག་ས་དེ་འདྲ་ཡིན་དུས་ད་དངོས་གནས་བསྟན་པ་སྤྱི་བཙན་སྒང་ནས་བསམ་བློ་བཏང་པ་ཡིན་ན་བཀའ་གདམས་གཞུང་པ་བ་ནང་བཞིན་ཞིག་ད་ང་ཚོ་བྱེད་ཐུབ་པ་དགོས་རེད། དེ་བྱུང་ན་ཨ་ནི་དངོས་གནས་རྒྱན་དྲུག་མཆོག་གཉིས་ཀྱི་གཞུང་འདི་གི་དེ་གཞུང་མཛད་པའི་གོ་ཆོད་པ་རེད། གཞན་གཞུང་འདི་དེ་ཕར་བྲིས་བྱས་ཡེ་བ་ཞིག་ལ་ མཆོད་མེ་ཅིག་ཕུལ་བྱས་ནི་ཡི་གེ་བཞག་བཞག་རེད་མ་གཏོགས་གང་ཡང་མི་འདུག་ག། བཀའ་གདམས་གཞུང་པ་བྱས་ན་དེ་དེ་སྒུག་འདུག་ག། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་བཀའ་བསྟན་འགྱུར་ལོ་ཙཱ་བ་བོད་ཀྱི་ལོ་ཙཱ་བ་བཀའ་དྲིན་ཅན་དེ་ཡིན་དེ་གི་དཀའ་ལས་ཞེ་པོ་ཞིག་སྐྱོན་བྱས་ད་བསྒྱུར། ཨ་ནི་པཎྜི་ཏ་ཞུ་དག་དང་། ནོར་འཁྲུལ་ཆད་ལྷག་མེད་པ་བྱས་ནས་ཞེ་པོ་ཅིག་གི་ད་སྐུ་ལས་སྐྱོན་བཞག་པ་དེ་ཡིན་དེ། ང་རང་ཚོས་ད་བཀའ་གདམས་གཞུང་པ་བའི་ཕྱག་སྲོལ་བྱས་བྱས་ཡག་པོ་ཅིག་གི་དཔེ་ཆ་དེ་ཡིན་དེ་བེད་སྤྱོད་བྱེད་ཀྱི་ཡིན་ན་ད་སྔོན་གྱི་པཎ་གྲུབ་ལོ་པཎ་དེ་ཡིན་དེ་གི་སྐུ་ལས་སྐྱོན་པ་དེ་གོ་ཆོད་པ་རེད། གཞན་ཆོག་གི་མི་འདུག་པ། ད་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ལབ་ན་མཁན་ཆེན་ཞི་བ་འཚོ་རང་ཉིད་བོད་ལ་ཕེབས་དུས་ཙང་ནས་ཨ་ནི་དགུང་ལོ་ན་70་དོན་གྲངས་བྱས་བྱས་བགྲེས་སོང་བགྲེས་སོང་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་ལ་ཕེབས་ནས་བོད་སྐད་ཞི་བ་འཚོ་རང་ཉིད་ཀྱིས་བོད་སྐད་བསླབ་ཡག་གི་འབད་བརྩོན་གནང་བ་རེད་ཟེར་གྱི་འདུག་ག། ད་ཞི་བ་འཚོ་པཎྜི་ཏ་དཔལ་ནཱ་ལེནྡྲ་ལ་སྐད་གྲགས་ཡོད་པའི་ད་དབུ་ཚད་འཇིགས་ནུས་དབུ་ཚད་སེང་གེ་འཇིགས་ནུས་གསུང་མཁན་གྱི་ད་དཔེ་མཁས་པ་ཕུལ་དུ་བྱུང་བ་རེད། ཁོང་གིས་བོད་སྐད་བསླབ་པའི་ཁ་ཐུག་ལ་སྐུ་མཉེས་པོ་བྱུང་ཡོད་འགྲོ་བསམ་དྲན་གྱི། ཀ་ཁ་ག་ག་ཟེར་ཏེ་བོད་སྐད་གདངས་འདུག་སེ་ཡག་པོ་བྱུང་གི་ཡོད་ན་མེད་ན། དེང་སང་རྒྱ་གར་འདི་འདྲ་གི་བོད་སྐད་ཡོད་ཟེར་ནས་སྐུ་ཞབས་ཁྱེད་རང་ཟེར་བསམ་དྲན་ཁྱེད་ཚང་འདྲ་ཟེར་གྱི་འདུག་བ་ད། སྔ་མ་ད་དབྱིན་ཇི་ཅིག་གིས་བོད་སྐད་བསླབ་པ་ཡིན་པ་རེད། རྒྱང་ཚོད་དུ་བ་དེ་ག་དེ་མིན་འགྲོ། བྱས་ནི་འདི་བོད་སྐད་བསླབ་མཁན་འདི་གི་བོད་སྐད་ཞེ་ས་ཞིག་ད་བསླབ་ད་འདུག་བ། ཞེ་ས་ཤེས་ཀྱི་རེད་བ། ང་ཚོ་ཕལ་སྐད་དང་ཞེ་ས་གཉིས་ཡོད་རེད་བ། ཞེ་ས་ཞིག་ད་བསླབ་པ་ཡིན་པ་རེད། ཉི་མ་གཅིག་དབྱིན་ཇི་འདི་གི་ག་སོགས་ད་དབྱིན་ཇི་འདི་པ་ཡོང་བྱུང་འདུག་དེ། དེ་སྐུ་དྲག་འབྱོར་མེད་འགྲོ། སྐུ་དྲག་དེ་གི་ཁྱི་དེ་དབྱིན་ཇི་དེའི་རྐང་པ་སོ་ཚག་ཚག་རྒྱབ་མེད་འགྲོ། བྱས་ཙང་ཨེ་ནི་དབྱིན་ཇི་དེ་གིས་སྐུ་ཞབས་ཀྱི་གཟིམ་ཁྱི་དེས་ངའི་ཞབས་ལ་ཚེམ་བསྐྱོན་བྱུང་ཟེར་ལབ་པ་རེད། སོ་བོད་སྐད་ཡག་པོ་མི་འདུག་གས། བྱས་ཙང་ཀ་མཁན་ཆེན་ཞི་བ་འཚོས་གཅིག་བྱས་ན་དེ་འདྲ་གསུང་ཡག་གི་རྒྱལ་ཁབ་རེ་ཅིག་ཡོད་རེད། ཡང་ན་ཡང་ཕལ་སྐད་ཞིག་དང་སྐྱོན་ཞུ་བ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཇལ་ཁ་ཐུག་ལ་ཁྱོད་རང་གི་རྐང་པ་དེ་ཟེར་ནས་གསུང་ཡག་གི་མེད་ཞིག་རྒྱག་གི་ཡོད་ཀྱི་རེད། བྱས་ཙང་ང་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ང་ཚོ་ད་བཀའ་གདམས་གཞུང་པ་བའི་གཞུང་ཆེན་དེ་ཡོད་ཀྱི་དེ་བསྒྲགས་ནས་ཨ་ནི་གཙོ་བོ་ད་ག་གཞུང་གར་བལྟས་པ་ཡིན་ནའི་སེམས་འདུལ་བྱེད་ལ་ཡ་ཁྱིའི་བྱས་ཨ་ནི་བློ་སྦྱང་ཡག་ད་འདི་རེད།